ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཆེ་ནལ་ལ་ཚང་མ་ལ་ཝེལ་ཀམ་རེད། ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡོད་པའི་རེ་བ་ཡོད། ཨ་ནི་ད་དེ་རིང་འདི་བརྙན་ཐུང་འདི་ག་རེ་ལབ་ན། ད་རིང་གཟའ་ཉི་མ་ར། ཨ་ནི་ང་ཚོ་དེ་ལ་མང་ཤས་ཆེན་པོ་ཞིག་ཡོད་རེད། ཨ་ནི་ང་འདི་མང་ཤས་ལ་འགྲོ་བསྡད་ཡོད། ཚེ་དང་པོ་དང་ད་ཅ་ལག་འདྲ་མི་འདྲ་ཡོད་རེད་ར། དེ་ལ་དུག་ལོག་ཡིན་ན་ཨ་ནི་ད་སྣ་མང་པོ་ཡོད་རེད། ཨ་འདྲ་འགྲོ་ཡི་ཡོད། ད་དེ་ཕྱི་དྲགས་སོང་ར། ད་ཆུ་དང་པོ་ཟིན་ཆ་ཤག་ཆུ་གཉིས་པ་ལ་སྒོ་རྒྱག་ཡི་རེད། ཞོགས་ཀས་ཏོག་ཙམ་ཆུ་དགུ་པ་ཕྱེད་ཀ་ཙམ་ཡར་ལངས་པ། ཨ་ནི་ཞོགས་ཇ་ཟ་ཡ་ཊི་ཝི་ལྟ་བྱས། དུས་ཚོད་ད་ག་འགྲོ་དུས་ཚོད་ཟིན་ད། ཡ་ཡ་ད་ལྟ་མང་ཤས་འགྲོ་ཡི་ཡོད། ད་ད་ལྟ་བོས་ལ་སྒུག་བསྡད་ཡོད་པ། དེ་ལ་མི་གཅིག་མི་འདུག་དེ་ལ། ཨ་ནི་ཨ་ཅེ་དེ་ལ་རེད་ཕར་ལ། ཕར་ད་དེ་བཞག་ད་བོས་སླེབས་འགྲོ་རེད་ཤག་སྐར་མ་གཅིག་གཉིས་ནང་ལ། ཨ་འདྲ་རེད། ད་ཕར་ལ་ད་རིང་མང་ཤས་ལ་མི་མང་པོ་ཡོད་ས་རེད། དེ་ལ་ད་མི་ཁོ་རང་མི་འདུག་ད་རིང་གཟའ་ཉི་མ་ར་དེ་བྱས་ནས་ས། ཡ་ཡ་ཨ་ནི་ཏན་ཏན་ཅིག་འོ་ཨ་ནི་ང་ཚོ་གི་མང་ཤས་དེ། ཨོ་ཚང་མ་ལ་ད་བོས་སླེབས་སོང་། ཨ་ནི་ང་ཚོ་ད་བོས་ཞུས་ཡིན་པ། ད་བོས་ནང་ཞོན་ནས་འགྲོ་ཡི་ཡོད། ཨ་ནི་མཉམ་དུ་ཨ་ཅག་ཡོད་རེད། ཨ་ཅག་དེ། ཨ་ཅག་ཡོད་རེད། Children's channel after a long time. ད་ག་པར་འགྲོ་གི་རེད་ང་ཚོ། ད་ང་ཚོ་དེ་རིང་མང་ཤས་ལ་འགྲོ་བ་རེད། དེ་ལ་གཟའ་ཉི་མ་ལ་མང་ཤས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཏོག་ཙམ་སྒུག་དང་ང་ཚོ་ཁྲིད་འགྲོ་ཟེར་ར། ཡ་ཡ། ཨ་ནི་ཏན་ཏན་ཅིག་འོ། ཨ་ནི་ཏན་ཏན་ཅིག་འོ་མང་ཤས། ཨོ་ད་ང་ཚོ་བོས་ནས་བབས་ཡིན་པ་ཡ། ད་དེ་ནས་སྐར་མ་གསུམ་བཞི་ཞིག་གོམ་པ་རྒྱག་དགོས་རེད། དེ་ནས་ཧ་རི་འདྲ་རེད། གནམ་གཤིས་ཡོད་ཡག་པོ་རེད་ཤག་ད་རིང་། ཚ་བ་འདྲ་བོ་རེད་ཤག་ཚ་བ་མིན་ད་དུང་རེ་བ་རེད་བསིལ་པོ་རེད་ཤག་ར། ཨ་འདི་འདྲ་རེད། ད་དེ་རིང་ང་ཚོ་ཁོ་རང་གི་མང་ཤས་ཆུང་པོ་ཞིག་བསྟན་དགོས་ལ་ཡ་ཅི་མེད། ཨ་འདི་འདྲ་རེད། ད་ངེད་རང་གཉིས་ཞྭ་མོ་རེ་ཞིག་གྱོན་པ། གཉིས་ཀར་ཡང་། ད་འདི་གདོང་གདོང་ཡོད་ལས་ཀྱི། ཡ་རེད། འདི་འདྲ་འདྲ་བོ་རེད། ད་དེ་མཚོ་ཆུང་ཆུང་ཞིག་ཡོད་རེད། འདི་འདྲ་ཡོད་ལ། འོ་ད་མང་ཆེ་འདི་ནས་འགོ་བཙུགས་རེད་ས་སི་ཊར་ཊི། འདི་དེ་འདི་ནས་མ་ལ། དེ་ལ་བཏང་ན་མང་པོ་རེད་ཤག་དེ་ལ་གྲུ་གཟིངས་དེ་ཚོ་ཡོད་རེད། གྲུ་གཟིངས་བཏང་ཡིན་འགྲོ་ན། ད། འདི་ནས་མ་སི་ཊར་ཊི་ད་ཕལ་ཆེར་སྒོ་རྒྱག་ཡོད་ས་རེད་ཕ་ལུ་ན། ཨོ་ལེ་ཆུ་དང་པོ་ཟིན་འདུག་ཡ། མང་ཆེ། ན་ཨིན་འདྲ་འདྲ་ཡོད་ད་དེ། ནང་མཇལ་དང་ཁོན་གོ་བོ་དང་། ད་མང་ཤས་ལ་འདྲ་མི་འདྲ་སླེབས་རེད། དེ་ནས་མར་འདི་ནང་གི་དུག་ལོག་དེ་ཚོ་རེད་ཤག་ར། ནང་གི་ཅ་ལག་དེ་ཚོ། སྤུས་ཡག་དེ་ཚོ་དང་། མ་ད་མང་པོ་རེད་ཤག་གི། འདི་རང་གཅིག་ང་ན་ཡོད་ག་ཚ་རང་ཡོད། ཁྱེད་ལས་འོ་རང་། ཁ་ན་དྲན་པ་བྱོས་ཤིག་སྔ་མ་ཐང་མ་གཅིག་ཁྱེར་ཡིན་པ་ཡ་ཕ་ལ། ཕལ་དུ་ཕལ། འདི་འདྲ་རེད་དེ། ཀོབ་པ་ལ་སི་ཊིག་ཀོབ་དང་ཚང་མ་རེད། ང་ཚོ་འདི་འདི་ལ་ཌསི་བིན་གྱི་གཅིག་གོ་ཡ་དྲག་ཤོས་ཤིག་དེ་ཡིན་ས་རེད། ཕལ་ཆེར། འདི་མ་རེད། འདི་འདྲ་ལབ་དགོས་རེད། ཆུང་ཆུང་ལ་ན་འདི་ཡིན་ས་རེད། ད་ཁྲི་རེད་ཤག་གི། སེག་ཊུ་ཝེལ་རེད་ཤག་འདི་ཡིན་ས་རེད། འདི་ཡིན་ས་རེད་ཨང་། དེ་ཞིག་ཆུང་བ་གོ་ང་ཚོ་ས་ཆ་འདི་གང་ཡིན་དྲན་པ་བྱེད་ཤག་ཧ་འདི་50་རེད་ཤག་འདི་30་རེད་ཤག་དེ། འདི་ཡང་། གསེར་གྱི་འདི་འདྲ་ཉོ་ཡ་ནས་ཡོད་དེ་གསེར་གྱི་ཟངས། གསེར་གྱི་ཟངས་འདུག་ལ་ཡིན། ང་ཚོ་ཅའི་ནིས་ཀྱི་ས་རེད་ཤག 5 euros. Oui. C'est fait par moi, c'est du travail, hein. Ah, bah oui. C'est pas acheté et vendu. དེ་ས་ར་བཟོས་དེ་ར། དེ་མིན་ཀ་རེ་ལ་ར། ཁོ་དེ་སབ་ཇི་དེ། ག་འདྲ་ཡག་པོ་རེད། ཁོ་དེ་ད་ཁོ་རང་ཤིང་ནགས་ཕ་གི་འཛིན་གྱི་འདུག་བ། ཨི་ཏར་འཛིན་གྱི་འདུག་པ། འདིར་མི་འཛིན་གྱི་འདུག་ར། Ça va, hein ? Il fait beau, là. Il a plu ce matin, donc. 1,60 €. འདིར་ཡང་འཛིན་གྱི་འདུག་ར། ཧ་ཡང་སྙིང་རྗེ་མོ་བྱུང་རེད་ཤག་ཧ་ཡང་། ཤར་འདི་དང་ཚང་མ་རེད་ཤག་སྟེ། ད་གའི་འདུག་འདུག་མེད། འདི་ལས་ཧྥུ་རུཊ་དེ་ཚོ་རེད་ཤག་འདི་ཚོ་སག་དང་ཉོས་པ་སག་དང་ཀ་རེ་ལ། ཀ་རེ་ལ་ཡག་པོ་འདྲ་ཡོད། ད་བཙོང་ལོ་བ་རེད། ད་ལྟ་ཁ་ཆེ་གི་དུག་ལོག་དེ་ཚོ་རེད་ཤག་ཐུང་དེ་ཚོ་ག་འདྲ་སྙིང་རྗེ་རེད་ཤག་ཡིན་ན་ཆུང་ཆུང་རེད་ཤག་ལགས་སོ། ऐसा है, ऐसा है, वैसा है। ང་ཚོ་ཡིན་བཙོང་ག་ཉོ་བ་རེད་རེད། དེ་རེད། དེ་ལས་ལག་པ་གད་སྙིང་རྗེ་མོ་དེ་རེད། ལག་པ་ལས་གྱོན་ཡས། ཧ། ག་རེ། སྙིང་རྗེ་བའི་སེར་དེ་ཡིན། ངས་ཨུ་སི་རེད་ཤག་ཚོན་ཁྲ་སྙིང་རྗེ་རེད་ཤག་ར། དེ་ལ་ཤོར་པེན་རེད་ཤག་ཨོའི་ཡང་མདོག་ཁ་འདི་ཀོ་ཊོན་འདྲ་བོ་རེད་ཤག་ཤོར་པེན་རེད་དོ། འདི་འདི་འདི། རེད། ཚོན་ཁྲ་སྙིང་རྗེ་རེད་ཤག 48རེད་ཤག་རེད་ཤག 40འདི་ལྟ་དང་ལ་40འདུག 40སེའུ་ཅི་རེད་སེའུ། My favorite color ལ། སེའུ་ཟན་ཆུང་འདྲ་ཡ་40རེད་ཤག 40རེད་ཤག་ལེ་དར་གོ་ན་དུ་དེ་ལེ་དར་ཁྱེད་རང་། ཟས་ཞུ་དུ་དེ་རང་གོ་ཡ་ན། དེ་ཚོ་སྙིང་རྗེ་མོ་བྱུང་རེད་ཤག་ཡིན་ན། ཏིས་ཡ་འདི་རེད་ཤག་ཨ་ལ་ལ་རླུང་བུ་ཡོད་ཚུལ་རེད་ཤག་ཨ་ལ་ལ། ཨོ་ཚང་མ་ལ་ད་ངེད་ཚོ་ནང་ལ་ལོག་འགྲོ་ཡ་རེད། ད་ཁྲོམ་ལ་སྒུག་བསྡད་ཡོད། ཉོ་ཡ་དེ་ཚོ་དང་ཚང་མ་སག་སབ་ཇི་དེ་ཚོ་ཚང་མ་ཉོས་ཡིན་པ་ཡ་དགོས་ཡ་དེ་ཚོ་ཚང་མ། ཨ་ནི་ཏིས་པག་ལ་དེ་ཡིན་པག་ལ་དེ་ཆར་པ་ཡོད་བཏང་སོང་དེ་བྱས་ན། ཨོ་དེ་བྱས་ན་ད་ནང་ལ་ལོག་འགྲོ་ཡོད། ད་ལྟ་ཡང་ཉི་མ་ཏིས་སྟོན་ཁ་རང་བྱེད་ཤག་དེ་བྱས་ན། ད་ཁྲོམ་སྐར་མ་2ནང་ལས་རེད་ཤག་ཨ་ནི་ནང་འགྲོ་ཡ་རེད། ཡ་ཡ་ནི། མ་གཞི་ནི་ད་རིང་དེ་མག་ཤི་ལས་ཏིས་ཕྱི་དྲགས་སོང་ར། ཨོ་འདི་བྱས་ན། ཞོགས་ཀས་ཆུ་ཚོད་8པ་9པ་ཙམ་སྒོ་ཕྱེ་དགོས་ར། ཨ་ནི་ཆུ་ཚོད་2པ་ལ་སྒོ་རྒྱག་དགོས་རེད། ཡ་ཡ་ནི། ད་རིང་བརྙན་ཐུང་ད་རང་རེད། ཨ་ནི་གཞུག་མ་བརྙན་ཐུང་ལ་ཐུག་གོ།